ལྟ་གནམ་གཤིས་འདི་ག་རང་འདི་ས་རྒྱ་ཆེན་པོ་ཡིན་ཙང་ཐག་བཅད་དགོས་རེད། ས་རྒྱ་ཆེན་པོ་འདི་ལས་གཞན་པ་མེད། དེ་ནང་དེ་གནམ་གཤིས་འཁྱག་རྡོ་འདྲ་པོ་ཆགས་འདུག་དེ་ཚོར་བ་དེ་ཧ་གོ་རེད། དེ་ག་རེ་ག་དེ་བདག་འཛིན་ཆགས་འདུག་དེ་བསམ་གཞིག་དེ་རྒྱུན་ཆད་ན་འཁྱག་སྒམ་དེ་ཤོར་སོང་ན་ང་བདག་འཛིན་དེ་མེད་པ་ཆགས་རེད། དེ་ས་རྒྱ་ཆེན་པོ་དེ་ག་རང་ཡིན་ས། འཁྱག་སྒམ་དེ་ཤོར་རྒྱུ་ན་དེ་འདྲ་པོ་གོ་བ་ཆགས་རེད། དེ་ཐག་རིང་པོ་ལ་མ་ཡིན་མ་རེད། དེ་ཞེ་པོ་ཐབས་དེ་བསམ་པ་དང་སྙིང་རྗེ་རེད། དེ་ཐབས་སླ་ཤོས་དེ་རེད་བསམ་བློ་བཏང་དེ་ཚོ་ཐག་ཆོད་དང་དཔེ་ཆ་ཞེ་དྲག་དགོས་མ་རེད། ཨོ་ཡ་དེ་རང་རང་གི་གཙོ་བོ་བྱས་སོང་ན། དེ་གངྒཱ་མ་ནང་ལ་དེ་གསུང་གི་ཡོད་རེད་བ། སེམས་ཀྱི་ངོ་བོ་དེ་འོད་གསལ་བ་དེ་ནི་ད་གཏད་སོ་མེད་པ། དམིགས་པའི་གཏད་སོ་མེད་པ་ཡོད་རེད། དེ་ནང་ལ་གསུང་གི་ཡོད་རེད་བ། དེ་ནི་ད་དངོས་གནས་ས་སྐྱ་ཆེན་པོ་གི་ནང་གནས་དང་མ་གནས། དངོས་གནས་གནས་དང་མ་གནས་ག་འདྲ་ཧ་གོ་གི་ཡོད་རེད་ཟེར་འདི་ན་ཡིན་དུས་ར། གནས་དང་མ་གནས་སེམས་ལ་འཛིན་པ་མེད་པ་ཆགས་ཀྱི་ཡོད་རེད། སེམས་ཁོ་ཚོར་བ་རང་ཡིན་གྱི་དེ་རེད། གནས་འདུག་འདུག་ཚུར་བརྟག་དཔྱད་བཏང་ནས་སེམས་གསལ་ཙམ་མིན་དེ་ནི་བརྟག་དཔྱད་གཅིག་ཀྱང་མེད་པ་རང་བཞིན་གྱི་སྤྲིན་པ་མེད་པའི་ནམ་མཁའ་རུ་ཆགས་ཀྱི་ཡོད་རེད། དེ་གནས་པ་དེ་བརྟག་དཔྱད་བཏང་ཡོད་མ་རེད། གནས་འདུག་མི་འདུག་ཚུར་བརྟག་དཔྱད་བཏང་རང་བཞིན་བཞག་ཡོད་ན། དེ་ནི་རྣམ་རྟོག་གཅིག་ཀྱང་མི་གསལ་ལ་མི་འཆར་དེ་གནས་པ་རེད། དེ་ནི་རྣམ་རྟོག་ཚོར་བ་སྐྱེས་ན་དེ་ནི་མ་གནས་པ་རེད། དེ་རྣམ་རྟོག་ཚོར་བ་སྐྱེས་ན་དེ་རྣམ་རྟོག་དེ་རྗེས་སུ་མ་ཤོར་ན་རྗེས་སུ་མ་འབྲང་བ་བྱེད་དགོས་རེད། རྣམ་རྟོག་མ་སྐྱེས་པ་དེ་ཡག་ཚ་ཡག་རྣམ་རྟོག་མ་སྐྱེས་པ་ངོ་ཤེས་པ་རེད་མ་གཏོགས། དེ་ནི་རྣམ་རྟོག་སྐྱེ་བ་ཐམས་ཅད་གང་ཚེ་གཡོ་འགུལ་མེད་པར་གནས་ཐུབ་དགོས་རེད། གཡོ་འགུལ་མེད་པར་གནས་ན་རྣམ་རྟོག་དེ་བརླག་ཐུབ་ན་དེ་ནི་ས་རྒྱ་ཆེན་པོ་ཡིན་པ་རྟགས་དེ་རེད། རྣམ་རྟོག་དེ་བརླག་མ་ཐུབ། རྣམ་རྟོག་རྗེས་སུ་ཤོར་ན་དེ་ནི་ད་རུང་ས་རྒྱ་ཆེན་པོ་འདི་སེམས་ཀྱི་གནས་ལུགས་དངོས་གནས་དེ་ལ་མ་སླེབས་པ་རྟགས་རེད། དེ་རྣམ་རྟོག་གྲོལ་མ་གྲོལ་བལྟ་དགོས་རེད། ས་རྒྱ་ཆེན་པོ་དེ་དུས་རྒྱུན་དུ་སྒོམ་ཡུན་པོ་ཞི་གནས་སྒོམ་མ་ཐུབ་པའི་ཙམ་གྱིས་ནི་ད་ལྟ་ཞི་གནས་ཡུན་ཐུང་ཐུང་གི་ཆུ་ཚོད་གཅིག་སྒོམ་ན་ཡང་སྐབས་དེ་ནི་ཨོ་ཞི་གནས་རྣམ་རྟོག་ཡོད་པའི་སེམས་དེ་རེད། རྣམ་རྟོག་མེད་པའི་སེམས་དེ་རེད། ཁ་ཁ་ཤེས་ཀྱི་ཤེས་པ་དེ་ཨོ་ཤེས་པ་དེ་ཚུར་བདག་པོ་རྒྱག་དེ་ནི་སྤྱོད་ལམ་ཐམས་ཅད་ལ་དེ་གི་རྣམ་རྟོག་རགས་པ་ཉོན་མོངས་པ་རགས་པ་བྱེད་པ་གི་ཤེས་པ་དེ་གི་ངོས་འཛིན་དེ་ན་དེ་ནི་ཤེས་པ་རྣམ་རྟོག་ཉོན་མོངས་རགས་པ་དེ་ཕར་འཐོར་ཐབས་དེ་རྗེས་སུ་མ་འབྲངས་ན་དེ་ས་རྒྱ་ཆེན་པོ་ཆགས་འགྲོ་གི་ཡོད་རེད། ཉོན་མོངས་གྲོལ་དེ་དེ་གི་དཔེ་ཕན་གི་ཡོད་རེད། དེ་སྤྱོད་ལམ་ཐམས་ཅད་ལ་དེ་ལག་ལེན་ཚོགས་དེ་མེད་དེ་ནི་དྲན་ཤེས་བག་ཡོད་པ་དེ་རང་གི་སེམས་ཀྱི་གནས་སྐབས་དེ་ལ་ཅི་འདྲ་ཞིག་དེ་ཉིད་དུ་དྲན་ཤེས་དེ་ཞི་གནས་ས་རྒྱ་ཆེན་པོ་ཆགས་བསྡད་ཡོད་རེད། དེ་ནི་རྣམ་རྟོག་ག་ཚད་གཏོར་ཐུབ་ན་གཏོར་ཐུབ་མི་ཐུབ་དེ་རེད། དེ་རྩྭ་ལྗང་འདྲ་བོ་ད་ལྟ་ཁོ་ཚོར་རྩེ་མོ་གཅིག་ཀྱང་རེད། ཤེས་རབ་དེ་ལ་རྣམ་རྟོག་ཉིད་འཕྲོག་པ་དེ་སྦྱངས་ན་དེ་ཡང་ཡག་པོ་ཆགས་ཡོད་རེད།